ལོ། ལྷན་རྒྱས་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ང་ཚོ་འདུག་སེ་ཅིག་གཟིགས་དང་། དེ་ང་ཚོ་ཤིང་སྡོང་མཐོ་པོ་ཞེ་པོ་ཅིག་འདུག་དེ་ནས་འདུག་བ། ཨོ་ད་འདི་གི་ཤིང་སྡོང་ཅིག་འདུག་བ། འདི་གི་ང་ཚོ་རྩིས་རྒྱག་རེད་ཡ། མཐོ་ཚད་ག་ཚོད་ཡོད་མེད། ད་ད་ནང་བཞིན་གྱི་གནམ་ལ་ད་ཡི་ཉི་མ་ད་ཚ་བོ་ཞེ་པོ་འདུག་དེ་ལ། ད་ཉི་མ་དེ་ང་ཚོས་འདི་ནས་ཡ་ཐག་རིང་ཐུང་ག་ཚོད་འདུག་ད་སྤྲིན་པ་འདུག་ཡ་གི་སྤྲིན་པ་མང་པོ་ཞིག་འཁོར་བསྡད་འདུག་བ། སྤྲིན་པ་དེ་གི་མཐོ་ཚད་དེ་ག་ཚོད་འདུག་ད། ད་འདི་ང་ཚོའི་སློབ་གྲྭའི་རེད། སློབ་གྲྭ་འབྲིང་རིམ་སློབ་གྲྭ་རེད་བ། ཁ་སང་ངས་ཐེངས་ཤིག་ཡང་འདི་ནས་ཕར་བཏོན་ཡོད། ཨོ་འདི་སློབ་གྲྭའི་གི་ང་ཚོ་ཡ་གི་བིལ་ཌིང་ཅིག་འདུག་བ། ད་འདི་ཡང་མཐོ་ཚད་ག་ཚོད་འདུག་རེད་བ། ད་འདུག་སེ་ཕར་འགྲོ་བ་ཡིན་པ་ན་དེ། ལོས་ལོས། ད་གཟིགས་དང་དེ། ཕ་གི་ལ་ང་ཚོ་གི་ཁྱིམ་ཚང་ཅིག་ཡོད་རེད་ད། དེ་ནས་ང་བསྡད་ས་དེ་ནས་ཕྱིན་ནས་ནི་ཁྱིམ་ཚང་བར་དུ་ང་ཚོ་ཐག་རིང་ཐུང་ག་ཚོད་འདུག་ད་འདུག་སེ་ཕར་གཟིགས་པ་ཡིན་པ་ན་དེ་ལ་ང་ཚོ་རྩིས་མང་པོ་ཞིག་རྒྱག་དགོས་འདུག་ཡ། མཐོ་ཚད་ཅིག་ལྟ་དགོས་འདུག་ཕར་རིང་ཚད་ཅིག་ལྟ་དགོས་འདུག་ཨོ་བྱས་ཙང་ད་དེ་རིང་ང་ཚོ་གི་ལ་མར་སློབ་ཚན་འགྲོ་བའི་ཞོར་རེད་བ། སློབ་ཚན་འགྲོ་མར་འགྲོ་བའི་དེ་ཨ་ནི་དེ་མཐོ་ཚད་རྩིས་དང་རིང་ཚད་རྩིས་ཀྱི་ཐོག་ནས་མར་འགྲོ་བ་རེད། ཨ་ནི་དེ་ལ་ང་ཚོ་ག་རེ་ལབ་ཡིན་པ་ཡིན་ན། ཊེག་ནོ་མེ་ཊི་རི་ལབ། ད་ཊེག་ནོ་མེ་ཊི་རི་དེ་འཛིན་གྲྭ་10པའི་ནང་ལ་གསར་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ཊེག་ནོ་མེ་ཊི་རི་གི་ཐོག་ལ་མར་གྲོས་བསྡུར་བྱས་ཡིན། ད་གནད་འགག་ཆེ་ཤོས་དེ་ག་ཚོད་རེད་འདུག་ལབ་ཡིན་པ་ན་དེ། ཡ་མཐོ་ཚད་རྩིས་ཅིག་བྱས། ཨ་ནི་ད་ནང་བཞིན་ང་ཚོའི་ཕར་ཐག་རིང་ཐུང་ག་ཚོད་འདུག་ཨོ་དེ་འདྲས་ཤིག་ཨ་ནི་སློབ་ཚན་ད་གཞི་བཞག་ས་དེ་འདྲས་ཅིག་ལ་ཨ་ནི་ང་ཚོ་གི་ཊེག་ནོ་མེ་ཊི་རི་ལབ་ཀྱི་རེད། བྱས་ཙང་ང་ཚོ་ད་ཊེག་ནོ་མེ་ཊི་རི་ལ་ཕར་འགྲོ་ཡ་ཡིན་ད། ད་ད་ལྟ་ང་ཚོ་ཕྱི་ལོགས་ལ་མ་གིར་གྲོས་བསྡུར་བྱས་པ་ནང་བཞིན་གྱི་ཨ་ནི། ད་སློབ་ཚན་གསར་པ་དེ་གི་ང་ཚོ་ག་རེ་ལབ་ན་ཊེག་ནོ་མེ་ཊི་རི་དེ་རེད། སོ་ད་ཊེག་ནོ་མེ་ཊི་རི་དེ་གི་ཕན་ག་པར་ཐོགས་ཀྱི་ཡོད་མེད་རེད་བ། སྤྱིར་ང་ཚོས་འདུག་ཕར་བསམ་བློ་བཏང་ཕྱིན་པ་ཡིན་ན། ཨ་ནི་འདི་ནས་བྱས་ནས་རེད་བ། ང་ཚོ་གི་ག་ཚོད་རེད་དེ། ཉི་མ་བར་དུ་ང་ཚོ་གི་ཐག་རིང་ཐུང་དེ་ཙམ་ཚོད་རེད། དེ་ནས་ང་ཚོ་ཟླ་བ་བར་དུ་དེ་ཙམ་ཚོད་རེད། རེད་བ། དཔེ་བཞག་ན་ཉི་མ་བར་དུ་དེ་ཙམ་ཚོད་ལབ་པ་ཡིན། ཉི་མ་བར་དུ་ང་ཚོ་སུ་གང་ཅིག་འགྲོ་མ་མྱོང་བ། ཡིན་པ་ཡིན་ན་ང་ཚོས་ཀྱི་ཚད་གཞི་ཅིག་ཧ་གོ་གི་ཡོད་རེད། རེད་བ། ད་ནང་བཞིན་ང་ཚོ་མའུནཊ་ཨེ་ཝ་རེསཊ་འགྲོ་བཞིན་པ་ན་ད་ང་ཚོའི་ཡོངས་གྲགས་ལ་ག་ཚོད་རེད། 8848་འགྲོ་བཞིན་ཡིན་ལབ་པ་རེད། ད་དེ་ཙམ་ཅིག་མི་ཊར་ཡོད་ལབ་པ་རེད། དེ་ག་འདྲ་བྱས་ནས་ང་ཚོས་ཀྱི་བརྩིས་པ་རེད། ཤ་ཚང་མ་དེའི་ནང་ལ་ག་ཚོད་རེད། ཊེག་ནོ་མེ་ཊི་རི་དེ་བེད་སྤྱོད་བཏང་རྒྱུ་ཅིག་རེད། སོ་དེ་དེའི་འགྲོ་ཤ་ཤ་ནས་ངས་ཀྱི་དེའི་ནང་ལ་དཔེ་འགའ་ཤས་ད་སྤྱིར་བཏང་ད་དཔེ་ག་ཚོད་བཞག་ཤ་བཟོ་འདྲ་ཞིག་ཡོད་རེད་དེ། ད་དེའི་ནང་ལ་ངས་འགའ་ཤས་ཤིག་ཞུ་ཡ་རེད་བ། ཨ་ནི་དེ་ལ་གཞི་བཞག་པའི་ཐོག་ནས་ང་ཚོས་ཀྱི་མར་སློབ་ཚན་རང་ལ་མར་འགྲོ་ཡ་ཡིན། ད་དཔེ་ཆ་བཞག་པ་ཡིན་པ་ན་འདི་གི་ལའིཊ་ཧའུ་སི་དེ་གི་མཐོ་ཚད་རྩིས་ལབ་ཡིན་པ་ཡིན་ན་དེ་ལ་ཡང་ང་ཚོས་ཀྱི་ཊེག་ནོ་མེ་ཊི་རི་དེ་ཕན་ཐོགས་ཀྱི་ཡོད་རེད། སོ་དེ་ནས་བྱས་ནས་རེད་བ། ཡང་ཡ་གི་བར་དུ་རིང་ཚད་དེ་ག་ཚོད་ཡོད་མེད་དེ་ཡང་ང་ཚོ་ག་འདྲ་རྩིས་མེད། ལའིཊ་ཧའུ་སི་དེ་ནས་ང་ཚོ་འདི་གི་སི་དེ་ག་ལ་བསྡད་པ་ཡིན་པ་ན་དེ་ནས་དེ་བར་དུ་ཡང་ཐག་རིང་ཐུང་ག་ཚོད་བསྡད་ཡོད་མེད། སོ་དེ་འདྲའི་ཐོག་ནས་ཡང་ཡོད་རེད། ད་གང་ལྟར་ཚང་མ་ག་རེ་ལབ་པ་ཡིན་པ་ན་མཐོ་ཚད་རྩིས་ཅིག་དང་ཐག་རིང་ཐུང་རྩིས་ཅིག་ལ་ང་ཚོས་ཀྱི་སློབ་ཚན་ཅིག་ལ་འདུག་སེ་ཕར་གཞི་བཞག་ཡོད་རེད། ད་ནང་བཞིན་ང་ཚོས་འདིའི་ནང་ལ་བིལ་ཌིང་མཐོ་པོ་ཞེ་པོ་ཅིག་ཡོད་པ་ཡིན་པ་ན། སོ་ད་བིལ་ཌིང་འདི་ནི་བསྡད་མཁན་འདི་གི་རེད་བ། མར་ལྟ་ན་འགྲིག་གི་རེད། བསྡད་ཡོད་རྒྱུ་འདི་གི་ཡར་ལྟ་ན་འགྲིག་རེད། ཁོ་ཁྱད་པར་ག་གེ་ཡོད་མ་རེད། གང་ལྟར་ང་ཚོས་ཀྱི་རེད་བ། བིལ་ཌིང་འདི་གི་མཐོ་ཚད་རྩིས་སྟངས་དང་མི་དེ་བསྡད་བསྡད་ཡོད་པ་ཡིན་ན་བིལ་ཌིང་འདི་ནི་མི་དེ་ཐག་རིང་ཐུང་ག་ཚོད་ཅིག་ལ་བསྡད་འདུག་སོ་འདི་ཚང་མ་ང་ཚོས་རྩིས་རྒྱག་ཡོད་རེད་ལབ་རེད་བ། སོ་ད་ནང་བཞིན་འདིའི་ནང་ལ་རེད་བ། སྤོ་ལོ་གཞུ་མཁན་འགྲོ་བཞིན་པ་རེད། འདི་སྤོ་ལོ་གཞུ་མཁན་འདི་གི་ཨ་ནི་གོལ་བླུག་ག་འགྲོ་བའི་སྐབས་སུ་ཁོ་ཐག་རིང་ཐུང་ག་ཚོད་ཅིག་ནས་ཕར་བོལ་དེ་གཞུས་འདུག་བ། ད་ནང་བཞིན་གོལ་གྱི་ཅིག་ཡོད་རེད་བ། པོ་སི་ཡོད་རེད་བ། འདི་ཨ་ནི་ཐག་རིང་ག་ཚོད་དེ་མཐོ་ཚད་ག་ཚོད་འདུག་ལ་སོགས་པའི་གི་ད་འདི་ནང་ལ་ཨེག་ཛམ་པལ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨའི་ལེན་ཡོད་པ་ཡིན་པ་ན་ཨའི་ལེན་དེ་སོ་སོའི་གི་བསྡད་ས་དེ་ནས་ཨ་ནི་ཐག་རིང་ཐུང་ག་ཚོད་འདུག་དེ་ཚང་མ་ལ་ང་ཚོ་ག་རེ་རྩིས་རྒྱག་ལབ་པ་ཡིན་པ་ན་ཊེག་ནོ་མེ་ཊི་རི་བེད་སྤྱོད་བཏང་ནས་རྩིས་རྒྱག་གི་ཡོད་རེད། ད་ནང་བཞིན་གནམ་ལ་ཡ་ཡིན་ན་གཅིག་གནམ་གྲུ་ཅིག་འཕུར་ནས་འགྲོ་གི་ཡོད་པ་ཡིན་པ་ན་ཨ་ནི་ང་ཚོ་ས་ནས་བརྩིས་པའི་གི་གནམ་གྲུ་དེ་ག་ཚོད་མཐོ་ཚད་ག་ཚོད་ལ་འཕུར་འགྲོ་གི་འདུག་བ། རེད་བ། ང་ཚོ་དེ་བསྡད་ཡོད་པ་ཡིན་པ་ཡིན་ན། དེ་འདྲ་ཁོ་བསྡད་ཡོད་པ་ཡིན་པ་ན་རེད་བ། དེ་ནས་ཡང་དུས་ཚོད་ག་ཚོད་ཅིག་ལ་ཁོ་དེའི་ནང་སླེབས་བསྡད་འདུག་སོ་དེ་འདྲའི་རྩིས་མང་པོ་ཞེ་པོ་ཅིག་རྒྱག་ཡ་ཡོད་རེད། ཡིན་པ་ཡིན་ན་ཡང་དེ་ཚོ་ཤེས་པ་ལ་དེའི་ནང་ལོགས་ནས་སྔོན་ལ་ང་ཚོ་གཞི་རྩ་དེ་བེ་སིག་འགའ་ཤས་ཅིག་དགོས་རེད། བྱས་ཙང་དེའི་གཞུག་ལ་ར་ལམ་སང་ང་ཚོ་ག་འགྲོ་ཡ་ལབ་པ་ཡིན་པ་ན་བེ་སིག་ག་རེ་དགོས་ཀྱི་འདུག་སོ་དེ་རིང་ང་ཚོ་མར་འགྲོ་ཡ་ཞིག་ཡོད་རེད་བ། འདི་གི་བེ་སིག་ཅིག་མར་གྲོས་བསྡུར་བྱེད་ཡིན་ལ་ཡིན། སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་མ་གིར་ལ་ཨ་ནི་ཕྱི་ལོགས་ལ་གྲོས་བསྡུར་བྱས་པ་དང་དེའི་སྔོན་ད་ག་རང་ལ་དེ་ནས་ངས་ཨ་ནི་ཨེག་ཛམ་པལ་འགའ་ཤས་ཤིག་མར་བཏོན་བྱས་ཡོད། ད་ཊེག་ནོ་མེ་ཊི་རི་ལབ་པ་ཡིན་པ་ན་ཨ་ནི་ག་པར་ག་པར་ཕན་ཐོགས་ཡོད་མེད། བྱས་ཙང་ད་དངོས་སུ་ག་ནས་མར་སློབ་ཚན་ལ་མར་འགྲོ་བ་ཡིན་པ་ཡིན་ན་སྤྱིར་བཏང་ཊེག་ནོ་མེ་ཊི་རི་དེ་འཛིན་གྲྭ་10པའི་ནང་ལ་ད་གསར་པ་གསར་རྐྱང་བཟོ་འདྲ་ཞིག་རེད། ད་དེ་ཡི་10པའི་ནང་ལ་བེ་སིག་དེ་ཡག་པོ་ཆགས་པ་ཡིན་པ་ཡིན་ན་ནི་11 12དེ་ཚོ་ལ་ཏོག་ཙམ་ལས་སླ་པོ་ཆགས་ཡ་གི་ད་རེ་བ་བཟོ་ཞིག་ཡོད་རེད། སོ་བེ་སིག་དེ་ཡག་པོ་མེད་སྐབས་སུ་ར་ཨ་ནི་ང་ཚོ་སྐྱོན་ཚང་མ་འདི་ནས་ཆགས་ཀྱི་འདུག་བ། སོ་དེ་ཡིན་པ་སོང་ཙང་ཁྱོད་རང་ཚོ་བེ་སིག་དེ་ཡིན་གཅིག་མིན་གཅིག་ཕར་ཡག་པོ་ཅིག་སྦྱང་ཐུབ་པ་བྱེད་རོགས་གྱིས། སྤྱིར་བཏང་རེད་བ། ཊེག་ནོ་མེ་ཊི་རི་ལབ་པ་ཡིན་པ་ན་འདི་ཡི་གྷི་རིག་ཝརཌ་ཞིག་རེད། ཨ་ནི་འདི་ག་རེ་ལབ་ཀྱི་འདུག་ལབ་པ་ཡིན་པ་ན། ཊི་རི་གོ་ནོན་ལབ་རེད། ཊི་རི་གོ་ནོན་ལབ་པ་ཡིན་པ་ན་ཊི་ར་ཡན་གལ་ལ་གཞི་བཞག་ལབ་རེད། ཊི་ར་ཡན་གལ་ཞིག་ཨ་ནི་མེ་ཊྲོན་ལབ་པ་ཡིན་པ་ན་མེ་ཞར་མེན་ཊི་ལབ་རེད། ད་མདོར་བསྡུས་ནས་འགྲོ་བ་ཡིན་པ་ན་རེད་བ། We are measuring the triangle. ད་ཊི་ར་ཡན་གལ་ཚང་མ་མ་རེད། ག་རེ་གཞི་བཞག་པ་ན་རའིཊ་ཨེང་གལ་ཊི་ར་ཡན་གལ་ཅིག་ལ་གཞི་བཞག་པའི་ཐོག་ནས་ཨ་ནི་དེ་འདྲའི་གི་སློབ་ཚན་ཞིག་རེད། དེ་རིང་སློབ་ཚན་དེ་trigonometry ལབ་པ་ནི་ག་རེ་ལབ་དགོས་ཡོད་ན་མདོར་བསྡུས་ནས་ཕྱིན་པ་ཡིན་པ་ཡིན་ན། A branch of mathematics which deals with the measurement of the size and angles of a triangle. Size and angles of a triangle. Size དང་angle གཉིས། སོ་དེ་ག་འདྲ་རེད་འདུག་ལབ་ཡིན་པ་ཡིན་ན། ད་དེ་trigonometry ལབ་ན་ནི་འགོ་ཚུགས་པ་བྱས། ཨ་ནི་འདི་འགོ་ཚུགས་པ་ཡིན་པ་ན་རེད་བ། ད་འདིའི་ནང་ལོགས་ནས་ང་ཚོ་གི་གནད་འགག་ཅིག་ད་འདི་science ག་ཚོད་དེ་ཨང་རྩིས་ཀྱི་ནང་ལོགས་ནས་ཨ་ནི་སློབ་ཚན་དཔེ་མི་སྲིད་གལ་ཆེན་པོ་ཞིག་རེད། རེད་བ། འདི་application ལ་འགྲོ་བ་ཡིན་པ་ན་དེ་གིན་ང་ཚོ་ཕྱི་ལོགས་ལ་ལབ་ནང་བཞིན་རེད། ཨ་ནི་ཅིག་ཐག་རིང་ཐུང་ག་ཚོད་འདུག་ད་ག་ནང་བཞིན་ང་ཚོ་ཡ་མཐོ་ཚད་ག་ཚོད་འདི་ཚོ་ཚང་མ་སློབ་ཚན་འདི་གི་ཐོག་ནས་ང་ཚོ་ཧ་གོ་འགྲོ་གི་རེད། ད་ཡིན་པ་ཡིན་ན་རེད་བ། ད་ང་ཚོ་ཞེ་པོ་གི་detail འགྲོ་མ་ཐུབ་པ་ཡིན་པ་ན་at least རེད་བ། ང་ཚོ་འདིའི་ནང་ལོགས་ལ་trigonometric ratio འདི་ཚོ་ཡིན་གཅིག་མིན་གཅིག་སེམས་ལ་དེ་རིང་ང་ཚོ་འདི་ག་ཚོད་ཤེས་པ་བྱས་ཡིན་ད། སོ་མ་ད་ཁ་ཐུག་འགྲོ་བ་ཡིན་པ་ན་ཟང་ཟིང་མེད་པ་བྱས། མ་ཁ་ཐུག་འགྲོ་བ་ཡིན་པ་ན་trigonometry ལབ་པ་ཡིན་པ་ན་གཞི་བཞག་ས་དེ་ང་ཚོ་སྤྱིར་བཏང་triangle མང་པོ་ཡོད་རེད་བ། Triangle མང་པོ་ཡོད་པའི་ནང་ལོགས་ནས་triangle ང་ཚོས་ཀྱི་གཅིག་ལ་གཞི་བཞག་འགྲོ་ཡིན་ད་རེད་བ། དེ་ངས་ཚོན་ཁྲ་ཞིག་བྲིས་ཡིན་ད། སོ་ང་ཚོས་ན་ང་འདུག་སེ་triangle བྲིས། Triangle བྲིས། སོ་མིང་འདྲ་ཞིག་བཏགས་ལ་དེ་ལ་ང་ཚོ་A, B and C. The triangle. In a triangle, there are how many sides? The three sides. And three angles. Angle གསུམ་དང་side གསུམ་ཡོད་རེད། So suppose this is your 90 degree. ད་གསུམ་ཡོད་པ་ན་angle གསུམ་ཡོད་པ་ན་ནི་གཅིག་90ཡིན་པ་ཡིན་ན་ཨ་ནི་གཞན་པ་གཉིས་དེ་བསྡོམས་ནས་90ཆགས་ཀྱི་ཡོད་དེ་ཁྱབ་ཚར། ག་ཟེར་ན་triangle གཅིག་གི་triangle གི་property ནང་ལ་ག་རེ་ལབ་ན། The sum of the triangle in an angle, in a triangle, the sum of the angle is always 180. ད་གཅིག་90ཡིན་པ་ན་གཞན་པ་གཉིས་དེ་བསྡོམས་ནས་90ཡིན་པ་རེད་བ། ཡིན་པ་ཡིན་ན་རེད་བ། ད་trigonometry ནང་ལོགས་ལ་ཁྱད་ཆོས་ཅིག་ག་རེ་ལབ་པ་ཡིན་པ་ཡིན་ན། འདི་གསུམ་ཡོད་པའི་ནང་ལོགས་ནས་རེད་བ། Angle གསུམ་ཡོད་པའི་ནང་ནས་ད་གཞན་པ་གཉིས་ལྷག་སྐྱོར་ཅིག་རེད་བ། དེ་ལ་ང་ཚོ་མིང་སྟོན་པ་ཆ་བཞག་གལ་སྲིད་ང་ཚོ་གིས་འདི་མིང་སྟོན་པ་ཡིན་ན་འགྲོ་སྟངས་གཅིག་འདི་མིང་སྟོན་པ་ཡིན་ན་འགྲོ་སྟངས་གཞན་པ་ཆགས་འགྲོ། ད་འདི་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད་ཨ། གལ་སྲིད་ངས་ཀྱི་འདི་angle ཅིག་རེད་བ། འདི་གི་མིང་ལ་ངས་ཀྱི་theta ལབ་ནས་བཞག་ན། ད་theta ལབ་ན་angle གཅིག་གི་represent བྱེད་དགོས་རེད་བ། So angle ད་C ཅིག་དང་C དེ་ངས་ཀྱི་theta བཞག་པ་ཡིན་པ་ཡིན་ན། གཞི་ནས་ཨ་ནི་ང་ཚོ་ད་ལས་སླ་ཤོས་ཅིག་ག་རེ་ལབ་པ་ཡིན་པ་ན་side གསུམ་ཡོད་པའི་ནང་ལོགས་ནས་hypotenuse དེ་ལས་སླ་ཤོས་རེད། ག་རེ་ཟེར་ན་opposite to the right angle. Right angle གི་opposite ལ་ང་ཚོས་ག་དུས་ན་hypotenuse ལབ། དེ་ལ་ང་ཚོས་H represent བྱེད། Hypotenuse ལབ་པ་ཡིན་པ་ན་opposite རེད་བ། ད་angle གཉིས་རེད། A དང་C འདུག་ཨ། A དང་C ནང་ལོགས་ནས་ང་ཚོས་ཁ་ཁ་ལབ་ཐུབ་མ་རེད། Which one is a perpendicular? ཡིན་ན་མང་ཆེ་ཞིག་ག་རེ་དེ་གཉིས་ཡ་ལྟ་གི་ཡོད་སོང་ཙང་ག་རེ་རེད། AB is height is. No. AB height ཡིན་པ་ཁྱབ་ཀྱི་མ་རེད། ག་རེ་ཟེར་ན་ང་དེ་ལྟ་གི་ཡོད་ན་ངས་དེ་རིང་ལྟ་མཁན་ཅིག་ངས་ག་རེ་གཏོང་གི་རེད། BC is height གཏོང་གི་རེད། དེ་ང་ལ་base རེད་བ། ད་trigonometry ནང་ལོགས་ལ་ཐག་ག་རེ་ཆོད་ཀྱི་ལབ་པ་ཡིན་པ་ན་angle སྤྲད་བཞག་ཡོད་ན། So this theta is given. ད་སྤྲད་བཞག་པ་ཡིན་པ་ན་གཞི་ནས་ང་ཚོ་P དང་B གཉིས་དེ་དབྱེ་བ་གཅིག་རེད། So ག་དུས་ན་ག་རེ་བྱེད་དགོས་ན། འདི་angle དེ་theta ཡིན་ན་འདི་opposite དེ་AB རེད་འདུག་བ། གཞི་ནས་AB དེ་ལ་ང་ཚོས་ཀྱི་ད་ལབ་སྟངས་ལ་དབྱེ་བ་གཉིས་ཡོད། P ལབ་ན་ཡང་འགྲིག་གི་རེད། ང་ད་ལྟ་བར་དུ་ང་ཚོ་མང་ཆེ་PB སྦྱངས་རེད། ཡང་གཅིག་ལ་ང་ཚོ་ག་ལབ་ན་འགྲིག་གི་ལབ་ན་O རེད། O ལབ་པ་ཡིན་པ་ན་opposite side ལབ་རེད། Opposite ག་རེ་གི་opposite? Angle སྤྲད་རྒྱུ་དེ་གི་opposite. So P ལབ་ན་perpendicular རེད། O ལབ་པ་ཡིན་པ་ན་opposite. ད་P ལབ་ན་རེད། O ལབ་ན་རེད། ཁྱད་པར་གང་ཡང་མི་འདུག་གཅིག་བྱས། ད་འདི་P ཆགས་འདི་H ཡིན་པ་ཡིན་ན་རེད་བ། འདི་རང་བཞིན་ང་ཚོ་ག་རེ་རེད། B ལབ་ན་འགྲིག་རེད་བ། So དེ་ལ་ང་ཚོ་གི་B བྲིས་ཡ་ལུགས་སྲོལ་ཡོད་རེད། ཡང་ན་ང་ཚོ་A ལབ་ནས། A ལབ་ནས་adjacent side ལབ། Adjacent ལབ་ན་ཐུག་བསྡད་པ། ག་རེ་ཐུག་བསྡད་ན་angle སྤྲད་བཞག་རྒྱུ་མཉམ་ཐུག་བསྡད་པ་ལ་adjacent side ལབ་རེད་བ། So འདི་ང་ཚོ་angle སྤྲད་བཞག་རྒྱུ་འདི་རེད་བ། C རེད་བ། C མཉམ་དུ་side འདི་ཐུག་བསྡད་འདུག་བ། So ཐུག་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ལ་A ལབ་ནས་བྲིས་པ་ན་adjacent side ལབ་རེད། B བྲིས་པ་ན་base ལབ་ནས་ཐག་ཆོད་རེད། ད་གལ་སྲིད་ད་ཡང་ངས་triangle འདི་འདྲ་སྤྲད་ཡོད་ན། འདི་འདྲ་སྤྲད། Angle དེ་ག་རེ་སྤྲད་འདུག་ངས་angle འདི་སྤྲད་ཡོད་ན། འདི་theta སྤྲད་ཡོད་ན། ད་བརྗེ་པོ་ཐེབས་ར། ག་རེ་བརྗེ་པོ་ཐེབས་ལབ་ན། འདི་སྤྲད་ཡོད་རྒྱུ་མཚན་ལ་བརྟེན་ནས་དེ་angle ཡོད་རྒྱུ་ཞིག་འདུག་བ། Side ཡོད་རེད་བ། འདི་opposite angle སུ་དེ་H confuse ཡོད་མ་རེད། ག་རེ་ཡོད་མ་ལབ་ན། Right angle གི་opposite ཅིག་འདུག right angle གི་opposite side དེ་ལ་ང་ཚོ་hypotenuse ལབ་རེད། ད་འདིའི་སྐབས་སུ་ར་angle theta འདི་སྤྲད་འདུག་བ། འདི་སྤྲད་ཡོད་སོང་ཙང་འདི་གི་opposite འདི་རེད་བ། So དེ་ལ་ང་ཚོ་opposite ལབ་ན་འགྲིག་རེད། Perpendicular འདི་ཆགས་རེད། P ལབ་ན་འགྲིག་རེད། O ལབ་ན་འགྲིག་རེད། O ལབ་ན་opposite side. ད་འདིའི་སྐབས་སུ་ག་རེ་ཆགས་པ་རེད་ན་སྤྲད་ཤག་ཁོ་adjacent ཆགས། འདི་A རེད། Adjacent side ལབ་ན་འགྲིག་རེད། ཡང་ན་ང་ཚོ་གི་འདི་ལ་ང་ཚོ་གི་base ལབ་ན་འགྲིག་རེད། ད་base ལབ་ན་རེད། A ལབ་ན་རེད། ཁོ་ཁྱད་པར་གང་ཡང་མི་འདུག་ད་ ད་ཡིན་ན་མང་ཆེ་ཅིག་ང་ཚོ་ལུགས་སྲོལ་ལ་ག་ལབ་ན་ཨོ་དང་ཨེ་དེ་ཚོ་བེད་སྤྱོད་བཏང་གི་རེད། སོ་འདི་ང་ཚོ་བེད་སྤྱོད་བཏང་ཕར་འགྲོ་ཡིན་ད། སོ་སྔོན་ལ་འདི་ཧ་གོ་སོང་ཡ་ག་རེ་ཟེར་རེད། དབྱེ་བ་འབྱེད་བྱེད་རོགས། ཨོ་གང་གི་རེད་དོ། ད་ནང་བཞིན་ཨ་ནི་ཨེ་ག་རེ་འདུག་འདི་གཉིས་དབྱེ་བ་ཡིན་གཅིག་མིན་གཅིག་ཐུབ་པ་ཞིག་རེད། དང་པོ་དེ་ལ་the first step བྱེད་རོགས། འདི་དབྱེ་བ་འབྱེད་ཐུབ་ཡིན་ད། ངས་འདི་ནང་ལོགས་ལ་རེད་བ། འདི་ཨོ་ལ་ད་ང་ཚོ་ཨོ་པོ་སིཊ་རང་ལ་འགྲོ་ཡིན་ད་རེད་བ། ཨོ་ལ་ནི་འགྲོ་ཡིན་པ་ནི་ཇི་ལྟར་ང་ཚོ་པི་ལ་ཡིན་རེད་བ། བི་ལ་ཡིན་རེད་བ། འོ་ཡ་དེ་ནས་བྱེད། ད་དེ་ངས་ཨོ་ག་ཅིན་བྲིས་པ་རེད། opposite side ལ་ག་རེ། opposite side given angle གི་ཨོ་པོ་སིཊ་རེད། དེ་ལ་ང་ཚོ་adjacent side རེད། adjacent side ག་ཅིན་ལབ་ལབ་ན། given angle མཉམ་དུ་ཐུག་བསྡད་པ་སོང་ཙང་adjacent side རེད། སོ་དང་པོ་དེ་དབྱེ་བ་འབྱེད་ཐུབ་པ་བྱས་ཡིན་ད། དེ་ཡག་པོ་ཞིག་ཧ་གོ་ན། ཡང་བསྐྱར་ཞིག་ལབ་ཡིན་ད། given angle གི་ཨོ་པོ་སིཊ་ཡིན་པ་སོང་ཙང་ཁོ་ལ་ང་ཚོ་གི་ཨོ་པོ་སིཊ་སའིཌ་བྱས། ཡང་དེ་ལ་ང་ཚོ་པར་པེན་ཌི་ཀུ་ལར་ལབ་ན་འགྲིག་གི། པར་པེན་ཌི་ཀུ་ལར་པི་ཆགས་སོང་། ཨ་ནི་given angle གི་ད་ given angle གཞི་བཞག་ད། given angle དེ་གི་མཉམ་དུ་སྦྱར་བསྡད་པའི་གི་ལའིན་ཡིན་པ་སོང་ཙང་ང་ཚོ་གི་དེ་ལ་ག་རེ་ལབ་རེད། adjacent side ལབ་ན་འགྲིག་གི། ཡང་བེ་སི་ལབ་ན་འགྲིག་གི། and hypotenuse ལ་ང་ཚོ་སྐྱོན་བྱས་མ་ཁོ་ལས་སླ་ཤོས་རེད། ད་དེ་ང་ཚོ་ཡག་པོ་བྱས་ནས་འགོ་ཚུགས་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ང་ཚོ་ར་ཊི་རིག་ནོ་མེ་ཊི་རིག་རེ་ཤོ་ཟེར། ད་ང་ཚོ་གལ་ཆེ་ཤོས་རེད་བ། ཊི་རིག་ནོ་མེ་ཊི་རིག་རེ་ཤོ་དྲུག་ཡོད་རེད། དེ་སྦྱང་ཡ་རེད། ད་དྲུག་ནང་ལོགས་ནས་རེད་བ་གསུམ་ཡག་པོ་ཤེས་པ་ཡིན་ན། ཨ་ནི་གཞན་པ་གསུམ་ཡོད་རེད་བ། འདི་ག་རེ་བྱེད་རེད། reciprocal of the first three། གང་ལ་གསུམ་སྤྲད་བཞག་རྒྱུ་ཡོད་རེད་བ། འདི་གི་རེ་སི་པོ་རོ་ཀལ། རེ་སི་པོ་རོ་ཀལ་ལབ་ན་ག་ཚོད་རེད། གོ་དོན་ལོག་རྒྱུ་སོ་རེད་བ། ཨིན་ཝར་སི་བྱེད་རྒྱུ། སོ་ད་ང་ཚོ་འདི་ཊི་རིག་ནོ་མེ་ཊི་རིག་རེ་ཤོ་དྲུག་ཡོད་ར། དེ་ང་ཚོ་དེ་རིང་ངོ་སྤྲོད་བྱས་ཡིན་ད། So first trigonometric ratio དེ་ག་རེ་འདུག་ལབ་ཡིན་པ་ཡིན་ན་ར། དེ་ལ་ང་ཚོ་ sine theta རེད། Sine of theta། ད་ sine of theta ལབ་ན་ག་རེ་ལབ་ཡིན་པ་ཡིན་ན་ར། གཅིག་འགྲོ་སྟངས་བྱས། ད་ནང་བཞིན་ང་ཚོ་གཉིས་པ་ཅིག་རེད། དེ་ལ་ང་ཚོ་གི་ cos of theta རེད། And གསུམ་པ་ཅིག་རེད། དེ་ལ་ང་ཚོ་གི་ tan of theta རེད། ད་དེ་ག་རེ་ལབ་འདུག་ལབ་ན། sine theta གཅིག་ལབ་རེད། ཨ་དེ་ལ་ cos ལབ་ན་ཀོ་སའིན་ལབ་རེད་ཡིན། ཀོ་སའིན་རིང་པོ་ཐོག་ནས་བཤད་ན་ཀོ་སའིན། མདོར་བསྡུས་ནས་བཤད་ན་ཀོ་སི་ལབ་རེད། སའིན། ཨ་ད་ནང་བཞིན་ང་ཚོས་ཊེན་ཇེན་ཊི། སོ་མདོར་བསྡུས་ནས་བཤད་ན་ཊེན་ཐི་ཊ་རེད། ད་དེ་ཡག་པོ་བྱས་ནས་འགོ་ཚུགས་པ་ཇི་ལྟར་ཨ་ནི་རང་བཞིན་གྱིས་གཞན་པ་གསུམ་དེ་རང་བཞིན་འགོ་ཚུགས་འགྲོ་གི་རེད། བྱས་ཙང་ད་ང་ཚོའི་ཡོངས་གྲགས་ལ་ཡང་ཁ་ནང་ལ་སྐྱོར་སྲོལ་ཅིག་ཡོད་རེད་པས། སོ་ཁ་ཁྲོ་ཨ་ལེ་རེད། སོ་ཁ་ཁྲོ་ཨ་ལེ་ནི་ཁ་ནས་སྐྱོར་སྟངས་ཅིག་ཡོད་རེད། ད་དེ་ག་ལ་འདུག་ན། S ལབ་ཞིག་ད་དེ་ང་ཚོ་ག་རེ་སའིན་ལབ་རེད། O ལབ་ན་ག་རེ་ལབ་ན་ཨོ་པོ་སིཊ་སའིཌ་ལབ་རེད། H ལབ་ན་ཧའི་པོ་ཊེ་ནུ་སི་རེད། A ལབ་ན་ཨེ་ཇེ་སེན་ཊི་སའིཌ། ད་དེ་ཤེས་པ་ཡིན་ན་ཨ་ནི་ང་ཚོ་གི་འདི་གི་རེ་ཤོ་དེ་ང་ཚོ་རང་བཞིན་གྱིས་ཤེས་ཐུབ་རེད། ག་འདྲ་ཟེར་འདུག་ལབ་ན། སའིན། སོ་ SOH ལབ་འདུག sine opposite by H, hypotenuse། ལས་ལོ་ཤར་འདི་ཡག་པོ་ཤེས་པ་ན། ཡང་གལ་སྲིད་འདི་ཡང་ཏེས་བདེ་བོ་ཡོད་མེད་དེ་ནི་ཏེ་ཏེ་བདེ་བོ་མེད་པ་ད་གལ་ཡོད་མ་རེད། ཁོ་ལས་ལོ་འདུག་ཡང་ང་སྔ་མོ་སློབ་གྲྭ་ཡིན་པའི་གི་སུ་ང་ལ་ཡང་ངེད་ཀྱི་རྒན་ལགས་ཚོ་གིས་འདི་འདྲས་བཤད་ལབ་སོང་། ད་ཁྱོད་རང་ཚོ་སོ་སོ་གི་ག་ལེ་བདེ་ལེ་ལྟ་ཡ་རེད། གང་ལྟར་མདོར་བསྡུས་ན་གཅིག་པུ་མཉམ་ཆགས་འགྲོ། ག་རེ་ལབ་སོང་ལབ་ཡིན་པ་ཡིན་ན། Some people have curly brown hair through proper brush ལབ་ཞུ། ཡང་འདི་འདྲས་ཀྱི་སི་ཊེཊ་མེན་ཊི་ཡོད་རེད། འདི་འདྲས་སྐྱོར་བ་ཡིན་པ་ཡིན་ན་འདི་ཏག་ཏག་འདི་རེད། ཡིན་ནའི་འདི་ག་རེ་ནང་ལ་འགྲོ་འདུག་ལབ་ཡིན་པ་ན། དེ་ད་ང་ཚོའི་གི་ཨོ་པོ་སིཊ་དང་ཨེ་ཇེ་སེན་ཊི་གི་ཚབ་ལ་གཞན་པ་འདི་ནང་ལ་ག་རེ་རེད། P དང་ B ལ་སླེབས་བསྡད་ཡོད་རེད། ད་གནད་འགག་ཆེ་ཤོས་དེ་ང་ཚོ་རེ་ཤོ་འགོ་ཚུགས་ཡ་རེད་མ་གཏོགས་སི་ཊེཊ་མེན་ཊི་འདི་གལ་ཆེན་པོ་གལ་མ་རེད། སོ་ཁ་ཁྲོ་གལ་ཆེན་པོ་གལ་མ་རེད། རེ་ཤོ་དེ་དེ་ལ་ལྟ་ནས་རེ་ཤོ་དེ་ལེན་ཐུབ་ན་ང་ཚོ་དགོས་ཡ་དེ་རེ་ཤོ་དེ་རེད། སོ་དེ་འདྲས་ཞིག་བེད་སྤྱོད་བཏང་ན་བཏང་། ཡང་དེ་གི་ངེད་ཀྱི་སི་ཊེཊ་མེན་ཊི་སྐྱོར་རྒྱུ་དེ་བེད་སྤྱོད་བཏང་ན་ཁོ་ཁྱད་པར་ཁེལ་གི་མི་འདུག་ད་འདི་གི་རེ་ཤོ་དེ་ཤེས་པ་བྱས་ད། སོ་ལ་ར་ SOH། S sine theta is equal to O by H ལ། O ལ་བའི་ཨོ་པོ་སིཊ་སའིཌ་རེད་བ། སོ་དེ་ལ་ང་ཚོ་ག་རེ་ལབ་ན། Opposite side divided by hypotenuse། སོ་དེ་ང་ཚོ་ཧའི་པོ་ཊེ་ནུ་སི་གཅིག་བྱས། ད་ནང་བཞིན་གཉིས་པ་དེ་ལ་ཀོ་སི་ལབ་རེད། སོ་ཁ་ CAH། C ལབ་ན་ཀོ་སི་ལབ་རེད། ཀོ་སི། A ལབ་ན་ཨེ་ཇེ་སེན་ཊི་སའིཌ་རེད་བ། Adjacent side divided by hypotenuse། ཡང་བསྐྱར་འདིར། ད་ནང་བཞིན་T ཅིག་འདུག་བ། དེ་ཊེན་ལབ་རེད། Tan theta O by A། O ལབ་ན་ཨོ་པོ་སི་ཊི་རེད་བ། So opposite side by A, adjacent side། ད་འདི་ཡིན་གཅིག་མིན་གཅིག་ཡག་པོ་ཞིག་ཤེས་པ་ཞིག་ལ་རེད་བ་དེ། འདི་རེ་ཤོ་དེ་ཤེས་པ་ཡིན་ན་ད་ང་ཚོའི་སློབ་ཚན་འདིའི་ནང་ལོགས་ནས་གལ་ཆེ་ཤོས་དེ་འདི་གི་རེ་ཤོ་དེ་རེད། ཅེས་གཞི་བཞག་ས་ག་པར་བཞག་འདུག་ལབ་ན། right angle triangle ཅེས་ལ་གཞི་བཞག་དགོས་རེད་ད། ང་ཚོ་མཐོ་ཚད་བཙལ་ལབ་དགོས་ན་མཐོ་ཚད་བཙལ་ག་འགྲོ་དགོས་སུ་ཡིན་གཅིག་མིན་གཅིག་ཊི་རའི་ཨེང་གལ་དེ་ག་རེ་དགོས་ལབ་ན་ right angle triangle ཅིག་དགོས་ཀྱི་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་གྱིས། སོ་ད་དེ་འགོ་ཚུགས་ས་དང་པོ་རེད་བ། སོ་ཁ་ཁྲོ་ཨ་ལ་ཞིག་ལ་འདི་བཙལ་བ་ཡིན་པ་ཡིན་ན་ཨ་ནི་ OH, O opposite by hypotenuse, cos A adjacent by hypotenuse and tan opposite by adjacent side. So འདི་ག་ང་ཚོས་འགོ་ཚུགས་པ་ཡིན་པ་ན་དེ་ལས་སླ་པོ་ཆགས་ཀྱི་རེད། ད་མདོར་བསྡུས་ན་ར་ཕ་གིར་སྤྲད་བཞག་རྒྱུ་དེ་ག་རེ་འདུག་ལབ་ཡིན་པ་ཡིན་ན། ར་འདི་ནང་ལ་sine which is equal to opposite and འདི་ནང་ལ་opposite་ག་རེ་འདུག་ལབ་ཡིན་པ་ན་AB རེད། AB divided by hypotenuse AC རེད་བ། So AC རེད། ད་ནང་བཞིན་cos ལབ་ཡིན་པ་ན་adjacent side, adjacent side ནི་འདི་རེད་བ། So BC by hypotenuse AC དེ་ཅི་ཆགས། ད་ཐ་མ་དེ་ལ་རེད་བ་tan, tan theta is equal opposite by adjacent, opposite ནི་འདི་རེད་བ། AB, AB divided by adjacent is BC. ད་དེ་རེ་ཤོ་འདི་རེད། Sine this, this, cos this by this, tan this. ད་ང་ཚོ་གསུམ་ཤེས་ཚར་རེད། འདི་གསུམ་དེ་གལ་ཆེ་ཤོས་གསུམ་འདི་རེད་ད། Trigonometric ratio ལ་ང་ཚོ་རེ་ཤོ་ག་ཚོད་རེད། དྲུག་ཡོད་རེད། དྲུག་ཡོད་རྒྱུ་ནང་ནས་གལ་ཆེ་ཤོས་གསུམ་འདི་རེད། ད་གཞན་པ་གསུམ་ཡོད་རེད། འདི་ང་ཚོ་མར་ངོ་སྤྲོད་བྱེད་ད་ཁ་ཐུག་ར། བཞི་པ་དེ་ལ། Sine གི་opposite རེད། Opposite ལབ་པ་ཡིན་པ་ན་inverse, reciprocal བྱེད་རྒྱུ་ཅིག་རེད། དེ་ལ་ང་ཚོ་ག་ལབ་ན་cosec རེད། Cosec of theta རེད། Cosec theta ལབ་ཡིན་ན་ད་འདི་opposite ལབ་ར། Sine གི་དེ་ཡིན་གཅིག་མིན་བསམ་ན་བཞག་རོགས་གྱིས། Sine གི་opposite དེ་cosec ཡིན་པ་ཧ་གོ་བ་བྱེད་རོགས་གྱིས། འདི་ཧ་གོ་བ་ཡིན་པ་ན་འདི་གི་inverse ནི་འདི་རེད་བ། So ག་རེ་རེད། Hypotenuse divided by opposite ཆགས། ད་འདི་ག་རེ་ཆགས་འདུག་ན་འདི་ཆགས་རེད་བ། AC divided by AB. So sine གི་inverse ག་རེ་འདུག་ལབ་ཡིན་པ་ན་cosec ལབ་འདུག་ལ། གཅིག་བྱས། དེ་ནས་རྣམ་པ་ལྔ་པ་བྱས་ར་cos ལབ་ཡིན་པ་ན་sec རེད། Sec of theta. ད་འདི་inverse ལ་སོར་ཚེ་hypotenuse divided by adjacent, which is equal to AC divided by BC. Last, six. Six ག་རེ་inverse ལབ་ན། Tangent གི་inverse རེད། ད་tangent inverse ལ་cotangent རེད། So cot ནས་བྱས་ན་cotangent རེད་ལ་cot theta རེད། So ཁ་ཐུག་མདོར་ཁ་ཟེར་དེ། མདོར་བསྡུས་སུ་བྲིས་པ་ཡིན་ན་cot རེད། So འདི་adjacent རེད་ར། འདི་ཁ་ཟེར་དེ་inverse ཞིག་རེད་བ། So དེ་ལ་ང་ཚོ་ཁ་ཟེར་adjacent divided by opposite. འདི་ག་རེ་ཆགས་འདུག་ལབ་ཡིན་པ་ཡིན་ན་BC divided by AB. ད་འདི་རེད། Trigonometric གི་ratio དྲུག་དེ་འདི་རེད། ད་འདི་ཤེས་པ་ན་ང་ཚོ་དྲི་བ་ག་རེ་དྲི་བ་ཞིག་སྤྲད་པ་ཡིན་པ་ན་རོ་འདི་ཐོག་ན་ང་ཚོ་གི་ལན་རྒྱག་ཐུབ་ཀྱི་རེད་ལོ། ད་དྲི་བ་ག་འདྲ་སུ་སྤྲད་ཀྱི་རེད། ངས་འདི་ན་example ཞིག་ཕར་འགྲོ་ཡིན། ད་གནད་འགག་ཆེ་ཤོས་དེ་ང་ཚོ་trigonometry དེ་གི་ratio དྲུག་དེ་ཤེས་པ་བྱེད་རོགས་གྱིས། Ratio དྲུག་དེ་ག་འདྲ་སེ་རྙེད་སོང་ལབ་ན། དང་པོ་གསུམ་དེ་འདི་ནས་རྙེད་འདུག་ཨ། འདི་གི་next གསུམ་བྱོས་རོགས་ཨ། འདི་inverse བྱས་རེད་འདུག་ཨ། འོ་འདི་ཡིན་གཅིག་མིན་གཅིག་ཕར་འགོ་ཚུགས་པ་བྱེད་རོགས་བྱེད་ཡ། ཡ། ད་བྱས་ན་ང་ཚོ་གི་འདི་ག་རེ་ཕན་ཐོགས་འདུག་དཔེ་ཆ་བཞག་པ་ཡིན་པ་ན་ངས་example གཞན་པ་བཞག་རོགས་ཨ། ད་ང་ཚོ་འདི་འདྲ་བྱས་པ་ཡིན་པ་ན། འདུག་བྱས། ཨ་ནི་ང་ཚོ་གི་value བཤད་ག་སྤྲད་འདུག་ལབ་ན་རོགས་ཨ། འདི་ངས་ཀྱི་3་བྱས། འདི་ངས་ཀྱི་4་བྱས། བྱས་ན་ང་ཚོ་འདི་ག་ཚོད་ཡིན་པ་ཧ་གོ་གི་མེད་པ་ཡིན་པ་ཡིན་ན། དེ་ལ་ནམ་རྒྱུན་ང་ཚོ་ག་ལེར་Pythagoras theorem བེད་སྤྱོད་གཏང་གི་ཡོད་བ། ད་འདི་ང་ཚོ་གི་Pythagoras mathematician ཁོས་གི་ག་རེ་བཟོས་ལབ་པ་ཡིན་པ་ཡིན་ན། Right angle triangle ཅིག་གི་ནང་ལོགས་ལ་side གཉིས་སྤྲད་ཡོད་པ་ཡིན་པ་ན་གསུམ་པ་བཙལ་ལ་ཨ་ནི་ང་ཚོ་ག་དུས་ན་Pythagoras theorem རེད། ཁོས་ག་རེ་སྤྲད་ཡོད་ལབ་པ་ཡིན་པ་ཡིན་ན། ད་འདི་བཞག་པ་ཡིན་པ་ན་ང་ཚོ་ག་ཞིག་རེད། སྤྱིར་བཏང་གི་formula ག་རེ་སྤྲད་ལབ་ན། AC ལ་hypotenuse རེད་བ། A། So དེ་ལ་ང་ཚོ་ག་ལེ་རེད། A square plus B square equal to C square རེད་ཁོས། འདི་རེད་ཁོ་རང་དངོས་གནས་འདི། ད་ཡིན་ན་འདི་དོན་དག་ག་རེ་ལབ་འདུག་ལབ་ཡིན་པ་ཡིན་ན། P square plus B square རེད། P means perpendicular། ད་ལྟ་ང་ཚོ་perpendicular འདི་ནང་ལ་ག་རེ་ཆགས་སོང་། Opposite side སོགས་ཆགས་སོང་། Base དེ་ང་ཚོ་adjacent ཡིན་པ། Equal to hypotenuse square། དེ་ལ་ང་ཚོ་གི་Pythagoras theorem རེད། ད་འདིའི་ཐོག་ལ་ངས་ཏོག་ཙམ་ཕལ་ཆེར་ལབ་ན་རོ་བ་དེ་སྐྱོན་མི་འདུག་དེ་དཔེ་གལ་ཆེན་པོ་རེད་ཤག Pythagoras theorem དེ་ཕན་ག་བ་ཐོགས་ཀྱི་རེད། ད་དཔེ་ཆ་བཞག་འདི་ནས་ཁ་སང་Pythagoras theorem བེད་སྤྱོད་ཐུབ་ཀྱི་རེད། ག་རེ་ཕན་ཐོགས་ལབ་ན། Side གཉིས་ཧ་གོ་རེད། གསུམ་པ་ཤེས་ཀྱི་ཡོད་མ་རེད། གསུམ་པ་ཤེས་ཀྱི་མེད་ན་Pythagoras theorem། ད་བསམ་ཐོག་ར་འདི་ནང་ལ་A square ལ་དཔེ་བཞག་འདི་ནང་ལ་A། A དེ་ག་རེ་བཞག་ན་ར། ཡང་ན་A འདི་རེད། ཡང་ན་A འདི་རེད། གཅིག་འདི་བཞག་གཅིག་འདི་བཞག་དེ་གཉིས་ལ་square བཏང་པ་དེ་དང་ཨ་ནི་དེ་ལ་square བཏང་པ་གཉིས་དེ་གཅིག་པ་རེད་ལབ། དེ་ལ་square བཏང་རྒྱུ་བྱོས་ར་བ། དེ་གཉིས་ལ་square བཏང་ནས་སྡོམ་རྒྱུ་དེ་དང་hypotenuse ལ་square བཏང་པ་དེ་གཉིས་གཅིག་པ་རེད་ལབ། ད་དེ་ང་ཚོ་ཁུངས་སྐྱེལ་ཡོད། ཨ་ནི་མང་པོ་ཞིག་ཡང་སྔོན་མ་དེ་དྲི་བ་ག་ནས་དེ་སི་ཀོ་ཡར་ག་རེ་བྱས་ནས་བྲིས་དགོས་ལབ་ཤོར་བ། དཔེ་བཞག་ན་ད་ང་གི་འདི་ཡིན་ད། དང་པོ་འདི་ངའི་P་ཡིན་པ་ཆ་བཞག་འདི་ངའི་གི་B་ཡིན་པ་ཆ་བཞག་ནམ་རྒྱུན་adjacent་དང་opposite་ལབ་པ། ད་འདི་ངའི་གི་H་ཡིན་པ་ཆ་བཞག་ག་ལབ་རེད། དེ་ལ་སི་ཀོ་ཡར་བཏང་། དེ་ལ་སི་ཀོ་ཡར་བཏང་། དེ་ལ་སི་ཀོ་ཡར་བཏང་ནས་འདི་གཉིས་སི་ཀོ་ཡར་བཏང་སྡོམ་རྒྱུ་དེ་H་སི་ཀོ་ཡར་དེ་རེད་ལབ། ད་ག་རེ་སི་ཀོ་ཡར་སི་ཀོ་ཡར་ལབ་ན་ག་འདྲ་ཞིག་མེད་ངོ་འཕྲོད་ཀྱི་མི་འདུག་ཨ། སོ་དེ་ངས་example་བཞག་པ་ཡིན་པ་ན་རེད་བ། དེ་འདྲ་ཞིག་རེད། So this is a Pythagoras theorem. ད་ཕལ་ཆེར་ཕལ་ཆེར་འོང་ད་ཤེས་ཡོད་དེ། དོ་ཤ་ད་ར་Pythagoras theorem། ཧ་གོ་གི་ན་རེད་བ་དེ། འདི་གི་green་ཞིག་འདུག་ཨ། འདི་green་དེ་ག་ལབ་ན་right triangle་རེད་དེ། ད་སི་ཀོ་ཡར་ག་རེ་བྱས་ནས་བྲིས་པ་ལབ་ན་རེད་བ། ཁོ་ལ་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། སི་ཀོ་ཡར་ག་རེ་བྱས་ནས་བྲིས་འདུག་ལབ་ན་right triangle་དེ་ཞིག་འདུག་ཨ། འདི་གི་hypotenuse་ནས་རིང་ཤོས་འདི་རེད་བ། ཁོའི་གི་ཚད་གཞི་བྱས་ར་དེ་ལ་སི་ཀོ་ཡར་བྲིས་ཡོད་རེད། དུ་རིང་ཐུང་བྱས་པ་འདི་གི་རིང་ཐུང་བྱས་ར་བ། དུ་དུ་དུ་བྱས་ན་འདི་ག་རེ་ཆགས་ས། H་སི་ཀོ་ཡར་ཆགས་ས། འདི་གི་area་དེ་H་སི་ཀོ་ཡར་ཆགས་རེད་དེ། སྙིང་རྗེ་བོ་རེད་དེ། དཔེ་སྙིང་རྗེ་བོ་རེད། སྤྱིར་བཏང་ཁོ་རང་དེ་trigonometry་བྱས་ར་དེ་སློབ་ཚན་ཁོ་རང་དཔེ་interesting་ཡོད་རེད། ད་འདི་འདྲ་ཆ་བཞག་པ་ཡིན་པ་ན་རེད་བ། འདི་ག་རེ་བྱས་ནས་H་སི་ཀོ་ཡར་ག་རེ་བྱས་ནས་ལབ་ཀྱི་འདུག hypotenuse་སི་ཀོ་ཡར་ག་རེ་བྱས་ནས་ལབ་ཀྱི་འདུག་ལབ་ན། འདི་གི་H་རེད་བ། འདི་སི་ཀོ་ཡར་ག་རེ་བྱས་ནས་བྲིས་ཡོད་ལབ་ན་ཁོའི་གི་area་བཙལ་རེད་དེ། འདི་གི་area་རེད། འདི་གི་area་བྱས། ད་ནང་བཞིན་འདི་base་ཞུས་ད་base་འདི་གི་area་བྱས། འདི་གི་རིང་ཐུང་གཅིག་པ་གཅིག་རྐྱང་བྱས་ཏེ་སི་ཀོ་ཡར་བྱས་ཡོད་རེད། འདི་སི་ཀོ་ཡར་ཡིན་པ་སོང་ཙང་འདི་ལ་B་སི་ཀོ་ཡར་ལབ་རེད་བ། འདི་ང་ཚོ་P་ཡིན་ན་P་སི་ཀོ་ཡར་ལབ་རེད། འདི་རེད། བྱས་ཙང་འདི་གཉིས་བསྡོམས་ནས་ཨ་ནི་འདི་གཅིག་པ་རེད་ལ། འདི་ནང་སྟོན་ཡོད་རེད་དེ། purple་འདི་དེར་བཅུག་འདུག་བ། འདི་གི་side་གཅིག་པ་གཅིག་རྐྱང་གཅིག་ག་རེ་ནང་ལ་བཅུག་འདུག་ལབ་པ་ཡིན་པ་ཡིན་ན། འདི་དང་འདི་གཉིས་སྤྲད་ནས་འདི་གི་ཚད་གཞི་གཅིག་པ་ཆགས་རེད། མདོར་བསྡུས་ན་ལ་འདི་གཉིས་སི་ཀོ་ཡར་བཏང་ནས་སྡོམ་རྒྱུ་དེ་དང་purple་འདི་གི་area་གཉིས་དེ་གཅིག་པ་རེད་འདུག་ལ། འོ་དེ་ལ་trigonometry་ག་ཟེར་དེ། Pythagoras theorem་ལ་བྱེད་པ་འོ་འདི་འདི་རེད་ད། སོ་འདི་དེ་འདྲ་འདི་ནང་ལ་ང་ཚོ་ཕན་ཐོགས་ཀྱི་ཡོད་རེད། ག་རེ་ཕན་ཐོགས་འདུག་ལབ་པ་ཡིན་པ་ན། ད་དེ་འདྲ་དེ་འགྲོ་བ་ཡིན་པ་ན་དེ་ང་ཚོ་ད་དེ་Pythagoras theorem་དེ་ཤེས་ཀྱི་ཡོད་བ། ཕལ་ཆེར་ད་ཁྱེད་རང་ཚོ་ཤེས་ཀྱི་ཡོད་ཤག་བརྩི་གི་ཡོད་ད། འདི་ཤེས་ཀྱི་མེད་པ་ཡིན་ད་དེ་གནད་འགག་ཆེ་ཤོས་ཤིག་ད་Pythagoras theorem་རེད། ད་ངས་དེ་འདྲ་ག་རེ་སྐད་བཤད་ཡོད་ལབ་ན། གལ་སྲིད་ང་ཚོ་ལ་འདི་3་ཡིན་པ་ཆ་བཞག་འདི་ང་ཚོ་ད་3་དང་4། ང་ཚོ་ནམ་པ་ག་རེ་བྲིས་པ་ན་དེ་unit་ག་རེ་བཅུག་བཅུག་རེད་བ། centimeter་ལབ་ན་འགྲིག་རེད། meter་ལབ་ན་kilometer་ལབ་ན་ཁོ་དེ་འདྲ་འདུག་སེ་བ་unit་མེད་པའི་ཐོག་ནས་བྲིས་ཀྱི་ཡོད་ད་རེད་བ། ཁོ་value་རང་རེད་ད་གང་ལྟར། ད་འདི་གཉིས་ཧ་གོ་གི་ཡོད་ན་ཨ་ནི་ང་ཚོ་འདི་གཉིས་ཀྱི་རེད་ལབ། དཔེ་ཆ་བཞག་ན་རེད་བ། ད་ག་ལབ་རེད། དེ་གིན་ལ H square equal to P square plus B square ལབ་རེད་བ། H་ལབ་ན་འདི་རེད་བ། ཧ་གོ་གི་མ་རེད་བ། So H square་དེ་རང་འཇགས་བྲིས། ཨ་ནི་P་དེ་ང་ཚོ་གི་4་རེད་བ། 4 square་ལ plus་ལ་3 square་ལ། So དེ་H square equal to 4 4s are 16 plus 3 3s are 9. དེ་གཉིས་བསྡོམས་པ་ཡིན་ན་25་ལ། ཨ་ནི་དེ་square་དེ་ངོ་མ་quadratic་ལ་སྐད་བཤད་ན་ཤེས་རེད་བ། དེ་2་དེ་ཕར་འགྲོ་བ་ཡིན་ན་ཁོ་root་ཆགས་ཀྱི་རེད་བ། So H which is equal to root of དེ་ག་ཚོད་རེད། 25. Root of 25 is 5. མདོར་བསྡུས་ན་དེ་ང་ཚོ་ག་རེ་རེད། 5་ཡིན་པའི་རྟགས། བྱས་ཙང་འདི་ནང་ལོགས་ལ་ང་ཚོ་Pythagoras theorem་དེ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད། སོ་འདི་ངའི་སྒྲོམ་གཞི་འདི་ཡིན་ད། འདི་ཡིན་གཅིག་མིན་ཤེས་པ་བྱེད་ད་ར། ད་འདི་ཤེས་པ་ཡིན་ན་ཨ་ནི་ང་ཚོ་ratio་ཚང་མ་རག་གི་རེད་ལབ། ད་གང་ལྟར་side་ཚང་མ་ཤེས་ན་ratio་ཚང་མ་རག་གི་རེད། ད་འདི་ཤེས་པའི་རེ་བ་ཡོད་ད། འོ་ཡ། ད་ང་ཚོ་ratio་རག་ན་ད་ཚང་མ་རག་གི་རེད་ཟེར་ཡ། འདི་ནང་ལོགས་སུ་sin theta་ལབ་རེད། sin་ལབ་ན་ང་ཚོ་ལ་ག་རེ་འདུག་ལབ་པ་ཡིན་པ་ན། AB AC་ལབ་ན་འགྲིག་གི་རེད། ཡང་ན་opposite by hypotenuse་ལབ་རེད། ད་theta་འདི་སྤྲད་ཡོད་སོང་ཙང་opposite་ལབ་ན་4་རེད་བ། 4་རེད་བ། བྱས་ཙང་ང་ཚོ་ག་རེ་རེད། Opposite by hypotenuse་ལབ་རེད། སོ་འདི་གི་value་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་པ་ན་4 by 5་དེ་ཏག་ཏག་རག་རེད། ratio་ཏག་ཏག་རག་རེད། 4 by 5. Hypotenuse་དེ་5་རེད་བ། ད་ག་ནང་བཞིན་རེད་བ། ང་ཚོ་cos་ལབ་རེད། cos་གི་value་དེ་ཏག་ཏག་རེད། Adjacent by hypotenuse. Adjacent་ནི་3་རེད་བ། So 3 by 5་བྱས། ད་ག་ནང་བཞིན་ང་ཚོ་tan། tan་ལབ་ན་opposite by adjacent. Opposite་ནི་4་རེད་བ། So 4 by 3 adjacent. Side་ཚང་མ་རག་ན་རེད་བ། ཨ་ནི་ཚང་མ་ལས་སླ་པོ་རེད་ད། ཨ་ནི་གཞན་པ་ཚང་མ་ག་རེ་ལབ་ན་inverse་བྱས་པ་དེ་ཡིན་ཏེ། Sin་གི་inverse་དེ་cosec་རེད་བ། Cosec་inverse་བཏང་ལབ་ན་དེ་གི་4 by 5་ཡིན་ན་5 by 4། 5 by 4་བྱས། ད་ནང་བཞིན་དེ་ལ་ང་ཚོས་ཀྱི་དེ་གི་inverse་བྱས་ན་5 by 3། 5 by 3། འདི་གི་inverse་བྱས་ལབ་ན་3 by 4 equal to 3 by 4། བྱས་ཙང་side་ཚང་མ་རག་ན་ཨ་ནི་trigonometry་གི་ratio་ཚང་མ་རག་འགྲོ་གི་རེད་ལ། ད་side་རག་སྟངས་ག་རེ་ཟེར་རེད་ལབ་ཡིན་ན་ཨ་ནི་ང་ཚོ་འདི་ནང་ལ་Pythagoras theorem་བེད་སྤྱོད་བཏང་རེད། སོ་འདི་ང་ཚོས་part་གཅིག་འགྲོ་སྟངས་བྱས། ད་དྲི་བ་གཞན་པ་ཞིག་ཡོད། ངས་འདི་example་ཞིག་བྲིས། འདིའི་ནང་ལ་ངས་དྲི་བ་གསུམ་ཞིག་ཡོད། གསུམ་འདི་ཁྱོད་རང་ཚོ་གི་ནང་ལས་ཡིན་ད། ད་ངས་འདི་example་གཞན་པ་རེད། གལ་སྲིད་ང་ཚོ་ལ་cosec A is equal to 10སྤྲད། ད་cosec A དེ་10རེད་ལ་གཞན་པ་ག་གེ་སྤྲད་ཡོད་མ་རེད། ཡིན་ནའི་find the other trigonometry. Other trigonometry ན་དེ་ཚང་མ་བཙལ། ག་རེ་སྤྲད་འདུག་ལབ་ན་cosec དེ་སྤྲད་ཡོད། cosec གི་value ག་ཚོད་སྤྲད་འདུག་ལབ་པ་ཡིན་པ་ཡིན་ན་10སྤྲད་ཡོད། ཡིན་ནའི་ག་ལབ་རེད། དེ་དེ་ན་cosec ནི་འདི་རེད་བ། cosec ནི་འདི་སྐད་ཤེས་བ་ར། 10སྤྲད་འདུག་ན་root of10རེད་བ། So root of10བ་ལ་ག་དུས་ན་1ཡོད་པ་རེད་བ། སོ་ག་རེ་སྐད་ཤེས་བ་ལབ་པ་ཡིན་པ་ཡིན་ན་hypotenuse ཡོད་རེད་བ། འདི་ང་ཚོ་གི་root10རེད། ཨ་ནི་ད་ནང་བཞིན་opposite ཅིག་ལ་འདི་ག་རེ་འདུག་ན་1རེད་ལ། ད་འདི་ང་ཚོ་རི་མོ་ལ་ཕར་ཕབ་དགོས། རི་མོ་ལ་ཕར་ཕབ་ནས་འགྲོ་བ་ཡིན་པ་ཡིན་ན་དེ་འདྲའི་གི་ང་ཚོ་triangle བྱས་ན་ད་right triangle བྱས་ན། དེ་འདྲའི་གི་right triangle བྱས་པ་ཡིན་ན་འདི་90ཡིན་པ་ཆ་བཞག་ད་angle ག་རེ་ལེན་མ་ལེན་སོ་སོའི་འདོད་པ་རེད། འདིའི་angle ལེན་ན་ལེན་དེ་གི་angle ལེན་ན་ལེན་ཁྱད་པར་ཅི་ཡང་ཡོད་མ་རེད། ག་གེ་ཁྱད་པར་ཡོད་མ་རེད། ལེན་ཚར་བའི་ཤུལ་ལ་གཞི་ནས་P དང་B ལེན་ན་འགྲིག་རེད། O དང་adjacent བྱོས་ར་འདི་མ་འགྲོ་བྱས། ད་ང་ཚོ་དེ་རིང་དེ་ཡིན་འདི་ལེན་ཚར་དེ་རིང་གང་དུ་ལེན་ད། གལ་སྲིད་ང་ཚོ་theta འདི་སྤྲད་པ་ད། theta གང་དུ་སྤྲད། སོ་theta སྤྲད་ཡོད་ན་ད་གཞི་ནས་ང་ཚོ་ག་བ་འགྲོ་ལབ་ཡིན་པ་ནི་theta འདི་སྤྲད་པ་སོང་ཙང་གཞི་ནས་ང་ཚོ་འདི་opposite ཆགས་པ། opposite ག་ཟེར་ན་theta སྤྲད་རྒྱུ་གི་side དེ་ལ་ང་ཚོ་opposite ལབ། ཁོ་རང་རང་ལ་ཡོད་རྒྱུ་དེ་ལ་ང་ཚོ་adjacent side ལབ་ར། adjacent འདི་ང་ཚོ་opposite བྱས། འདི་ང་ཚོ་hypotenuse བྱས། ད་དེ་འགོ་ཚུགས་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ང་ཚོ་ག་རེ་ཡིན་ལབ་ན་cosec དེ་ལྟ་དང་། cosec ལ་ག་ལབ་འདུག་ལབ་ན་hypotenuse by opposite རེད་བ། hypotenuse ནི་འདི་རེད་བ། སོ་འདི་ག་ཚོད་སྤྲད་འདུག་ལབ་ན་root of10སྤྲད། by1ལབ་ར་དེ་opposite ལབ་པ་ཡིན་ན་1འདུག་1རེད་བ། སོ་འདི་ང་ཚོ་ག་རེ་1། བྱས་ན་ང་ཚོ་Pythagoras theorem བེད་སྤྱོད་བཏང་བ་ར་དེ་ལ། སོ་ད་ང་ཚོ་Pythagoras theorem བེད་སྤྱོད་བཏང་འགྲོ་ཡིན་པ་ཡིན་ན་འདི་ནང་ལ་ད་solution ནང་ལ། དང་པོ་ང་ཚོ་Pythagoras theorem ག་རེ་བཙལ་དགོས་འདུག་ལབ་ན་opposite plus this which is equal to hypotenuse. ད་ང་ཚོ་རོ། opposite ལ་square དང་adjacent ལ་square དང་equal to hypotenuse རོ། དེ་ལ་square བཏང་རྒྱུ་འདུག་རོ། ད་ཡིན་པ་ན་ང་ཚོ་ག་རེ་སྤྲད་ལབ་ན་opposite ལ་1། སོ་ང་ཚོ་1 square། 1 square plus adjacent། adjacent ནི་ག་རེ་སྤྲད་ཡོད་མ་རེད། adjacent རང་འཇགས་རེད་བ་འདི། སོ་འདི་ང་ཚོ་adjacent རང་འཇགས་བཞེངས་དགོས་རེད་བ། adjacent square ལ། adjacent square ཅིག་equal to hypotenuse ནི་root of10རེད་བ། So root of10 whole square. ད་adjacent side བཙལ་དགོས་རེད་བ། adjacent side བཙལ་ལ། adjacent side square equal to འདི་1 square ཕར་བཏང་ན་negative ཞིག་རེད་བ། So root དེ་square བཏང་ཕྱིན་པ་ན་10 minus 1། 1འདི་ནི་ཕར་འགྲོ་རྒྱུ་བྱས། 10དེ་root དང་square དེ་ཀ་བཏང་། ད་དེ་square དེ་ཕར་འགྲོ་ཡིན་ད། So adjacent ག་ཅི་འདུག་ལབ་ན་adjacent equal to root of 9 ག་ཟེར་10 minus 1, 9, isn't it? Which is equal to 3. ད་side ཚང་མ་རག་ང་ཚོ་ག་རེ་རག་འདུག་ལབ་ན་side ག་ཟེར་འདི་3རག adjacent དེ་3རག་སོང་། opposite དེ་1སྔོན་ནས་སྤྲད་ཡོད་རེད། 10དེ་hypotenuse དེ་ང་ཚོ་སྤྲད་ཡོད་རེད། བྱས་ན་ཚང་མ་ཧ་གོ་སོང་བ། ད་གཞི་ནས་ང་ཚོ་ག་རེ་རེད། trigonometry དེ་ཁ་ཐུག་བྲིས་ཡོད་རེད་ད། ད་ག་རེ་རེད་འདུག་ལབ་ན་རེད་བ། trigonometry བྱས་ན་ད་གཞི་ནས། ཡ་དང་པོ་དེ་sin theta། Sin of theta། ད་sin theta ལབ་ན་ག་རེ་འདུག་འདི་ལྟ་ཡོད་རེད། Sin of theta ལབ་ན་ག་རེ། O by H ལབ་རེད། O ལབ་ན་opposite། And opposite འདི་རེད་བ། 1 by root of 10. 1 by root of 10. ཏག་ཏག་ད་sin is equal to 1 by root of 10བྱས། Sin བྱས། འདི་གཉིས་པ་དེ་ལ་ང་ཚོ་cos རེད་བ། Cos of theta. Cos of theta ལབ་པ་ནི་adjacent by hypotenuse. Adjacent ནི་3རེད་བ། So 3 by root of 10. ད་ཚང་མ་གཉིས་ང་ཚོ། ད་ནང་བཞིན་ང་ཚོ་tan། Tan of theta ལབ་པ་ཡིན་པ་ན་tan theta ཡི་formula ག་རེ། སོ་ཀ་ཀྲོ་ཨ་རེད་ར། TOA ར། O ལབ་ན་opposite། And opposite ལབ་ན་1། ཨ་ནི་A ལབ་ན་3། So 1 by 3. 1 by 3. ད་ད་ནང་བཞིན་ཁོའི་གི་opposite དེ་ག་རེ། ང་ཚོ་inverse ག་རེ་ལབ་ན་cosec ཡིན་པ། So cosec of theta ལབ་པ་ནི་དེ་གི་opposite རེད་བ། ཏག་ཏག་སླེབས་རེད། དེ་བཙལ་དགོས་ཡ་མ་རེད། ཁ་སང་སྤྲད་ཡོད་རེད་ཕ་གི་ལ་དེ་ཡིན། ད་ནང་བཞིན་cos གི་opposite ག་རེ། Sec རེད་བ། Sec of theta. Sec of theta inverse ཅིག་root of 10 by 3. ད་ནང་བཞིན་རེད་བ། མཐའ་མ་དེ་ལ་ང་ཚོ་cot། Cot ལབ་ན་ག་རེ་གི་inverse རེད། Tan གི་inverse རེད་བ། So 3. 3 by 1 means 3. So འདི་འདྲ་བྱས་ནས་ང་ཚོ་ཨ་ནི་ག་རེ་བྱས་ལབ་ན་trigonometry གི་ratio དྲུག་དེ་གི་value དེ་ཏག་ཏག་རག་འགྲོ་གི་རེད་ལོ། So ད་དེ་རིང་ང་ཚོ་ག་རེ་བྱས་ཡིན་ལབ་པ་ཡིན་པ་ན་དོ་སྣང་སྤྲད་ས་བྱེད་རོགས། Trigonometry ratio དེ་ཡིན་གཅིག་མིན་ཤེས་པ་བྱེད་རོགས་ཞེས། འདི་གནད་འགག་ཆེ་ཤོས་ཤིག་རེད་དོ། འདི་ཤེས་པ་ཡིན་ན་ཨ་ནི་ང་ཚོ་འདི་འདྲས་ཀྱི་རྩིས་རྒྱབ་ཐུབ་ཀྱི་རེད་ལབ་རེད། སོང་ཙང་ངེད་ཀྱི་དེ་དྲི་བ་གསུམ་བརྗོད་རེད། གཅིག་གཉིས་གསུམ་ཞིག་འདུག་ཨ། དཔེ་སིམ་པལ་ཡོད་རེད། འདི་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ཕར་བྱས་བཞག་རོགས་གྱིས། ཨ་ནི་ནེག་སི་ང་ཚོ་གི་སློབ་ཚན་ཞིག་ར། འདི་ནང་ལ་ང་ཚོ་ཀམ་པི་ལི་མེན་ཊ་རི་ཨེང་གལ་ད་འདི་དང་འབྲེལ་བ་ཡོད་རྒྱུ་ཞིག་ཡོད་རེད། རྒྱ་ར་བ་འདི་མར་འགྲོ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།